གུ་རུ་རིན་པོ་ཆེ་དུས་ནས་བྱས་པ་ཅིག་ཡིན་ནི་ད་ལྟ་བར་དུ་རྒྱུན་མ་ཆད་པར་ཡོད་པའི་གི་ད་བྱིན་རླབས་ཀྱི་ཚན་ཁ་ཧ་ཅང་ཆེན་པོ་ཡོད་བསྡད་མཁན་ཅིག་ཡིན་པར། དེ་ཡིན་དུས་ཙམ་དེ་གི་མར་བཀའ་བསྒོ་ཞིག་འདོན་གི་ཡིན། དེ་གི་ད་ན་ཚ་རེད་ག་ས་ག་ལ་ཡ་ཕན་ཐོགས་རྒྱ་ཆེན་པོ་ཡོང་ཡག་གི་རེ་བ་ཞུ་གི་ཡོད། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་ཕཊ། ཨོཾ་གི་ར་ཎ་གི་ར་ཎ་ཧཱུྃ་ཧཱུྃ་ཕཊ། ཨོཾ་གི་ར་ཎ་བྷ་ཡ་གི་ར་ཎ་བྷ་ཡ་ཧཱུྃ་ཧཱུྃ་ཕཊ། ཨོཾ་ཨཱ་ན་ཡ་ཧཱུྃ་བྷ་ག་ཝེ་བྷྱ་ར་ཛ་ཧཱུྃ་ཕཊ། ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ་སྭཱ་ཧཱ་བི་ནི་བནྡྷ་ཧཱུྃ་ཕཊ། ཏི་ཏ་ཙ་ར་ན་ན་ཧཱུྃ་བཛྲ་ཀྲོ་དྷ་ཧཱུྃ་ཀཱ་ར་ཧཱུྃ་ག་ཙ་ག་ཙ་ཧཱུྃ་བཛྲ་ཀྲོ་དྷ་བི་ཙ་ཡ་ཧཱུྃ་ན་ན་བཛྲ་ཀྲོ་དྷ་ནི་ལ་ཏནྟྲ་ཧཱུྃ་ཐ་ཐ་ཧཱུྃ་བཛྲ་ཀྲོ་དྷ་ཡ་མི་ཏ་ཀ་ཧཱུྃ་བཛྲ་བཛྲ་ཧཱུྃ་བཛྲ་ཀྲོ་དྷ་ཨཱརྱ་ཨཱརྫ་ལ་ཧཱུྃ་བནྡྷ་བནྡྷ་ཧཱུྃ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧཱུྃ་ཧུ་ལུ་ཧུ་ལུ་ཧཱུྃ་བཛྲ་ཀྲོ་དྷ་ཨ་པ་ར་ཛི་ཏ་ཧཱུྃ་ཏི་རི་ཏི་རི་ཧཱུྃ་བཛྲ་ཀྲོ་དྷ་ཨ་མི་ཏ་ཀུཎྜ་ལི་ཧཱུྃ་ཙནྡ་ཙནྡ་ཧཱུྃ་བཛྲ་ཀྲོ་དྷ་ཏྲི་ལོ་ཙ་བི་ཙ་ཡ་ཧཱུྃ་བནྡྷ་བནྡྷ་ཧཱུྃ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཧཱུྃ་ཕོ་ཊ་ཕོ་ཊ་ཧཱུྃ་བཛྲ་ཡ་ཀི་ནི་ཧཱུྃ་ཛ་ཧཱུྃ་བཛྲ་བྷེ་ར་ཝི་ཧཱུྃ་བཛྲ་ཨ་མི་ཏ་ཧཱུྃ་ཧཱུྃ་བཛྲ་མ་ར་ཎི་ཧཱུྃ་ཧོ་ཇོ་ཇོ་མ་ར་མ་ཡ་མ་ཀ་ལ་རུ་པ་སྙིང་རྩ་ལ་ཡམ་ཡམ། སྲོག་རྩ་ལ་ཡམ་ཡམ། སྙིང་ལ་ཁྲི་ཁྲི། སྲོག་ལ་ཆུན་ཆུན། ཙིཏྟ་སྲོག་ལ་ཐུམ་ཐུམ། ཐུམ་ཧྲིལ་ཧྲིལ། སྙིང་ཁྲག་སྲོག་ལ་ཤིག་ཤིག། སྙིང་ཚག་ཚག། ཧུ་རི་ཧུ་རི་ཤིག་ཤིག། གུ་གུ་ཉག་ཉག། སོད་སོད། དྷ་དྷི་མ་མ་ཤྲི་ཀ་ར་ཀ་མ་ཀ་ར་མ་ར་ས་ནི་པྲ་མ་ཐ་ནི་ཧཱུྃ་ཕཊ། ནམ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་པོ་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་པདྨ་འབྱུང་གནས་འཁོན་ཀླུ་དབང་སྲུང་བ་འཁོན་རྡོ་རྗེ་རིན་ཆེན་འཁོན་ཤེས་རབ་ཡོན་ཏན་འཁོན་ཚུལ་ཁྲིམས་རྒྱལ་པོ་འཁོན་གཙུག་ཏོར་ཤེས་རབ་འཁོན་དགེ་སྐྱབས་འཁོན་དགེ་སྟོང་འཁོན་འཕགས་པ་འཁོན་ཤཱཀྱ་བློ་གྲོས་འཁོན་རོ་ཤ་ར་བརྩོན་འགྲུས་འཁོན་ཀུན་ཤེས་རྒྱལ་པོ་འཁོན་ས་སྐྱ་པ་ཆེན་པོ་འཁོན་ཀུན་སྙིང་པོ་འཁོན་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོ་འཁོན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱ་མཚོ་འཁོན་ཆོས་རྗེ་ས་སྐྱ་པཎྜི་ཏ་འཁོན་འགྲོ་བའི་མགོན་པོ་ཤཱཀྱ་ཐུབ་པ་འཁོན་ཨུ་པ་ཡོན་ཏན་པ་ཕུ་ལུང་པ་ཀུན་དགའ་རྡོ་རྗེ་ལོ་ཙཱ་བ་མཆོག་ལྡན་དགའ་ལྡན་པ་ཀུན་གསལ་མཁན་པ་རིན་ཆེན་རྒྱ་མཚོ་ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱ་མཚོ་བླ་ཆེན་ཀུན་དགའ་རྒྱ་མཚོ་ཐེག་ཆེན་ཆོས་ཀྱི་རྒྱལ་པོ་འཇམ་དབྱངས་ནམ་མཁའ་རྒྱ་མཚོ་བདག་ཆེན་རྒྱ་གར་བ་ཤེས་རབ་རྒྱ་མཚོ་འཇམ་དབྱངས་ཀུན་དགའ་བསོད་ནམས་སྔགས་འཆང་ངག་གི་དབང་པོ་ངག་དབང་ཀུན་དགའ་རིན་ཆེན་འཇམ་དབྱངས་བསོད་ནམས་དབང་པོ་སྔགས་འཆང་གྲགས་པ་བློ་གྲོས་འཇམ་མགོན་ཀུན་དགའ་བསོད་ནམས་ངག་དབང་བསོད་ནམས་དབང་ཕྱུག་སྔགས་འཆང་ཀུན་དགའ་བཀྲ་ཤིས་འཇམ་དབྱངས་བསོད་ནམས་རིན་ཆེན་ས་ཆེན་ཀུན་དགའ་བློ་གྲོས་ཐུགས་རྗེ་དབང་ལྡན་སྙིང་པོ་པདྨ་དོན་གྲུབ་དབང་ཕྱུག་ངག་དབང་ཀུན་དགའ་རྒྱལ་མཚན་ཐེག་ཆེན་བཀྲ་ཤིས་རིན་ཆེན་དགྲ་བཅོམ་ཀུན་དགའ་སྙིང་པོ་དྲག་ཤུལ་ཕྲིན་ལས་རིན་ཆེན་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ཡབ་རྗེ་རྡོ་རྗེ་འཆང་ཆེན་པོ་ངག་དབང་ཀུན་དགའ་རིན་ཆེན་བཀྲ་ཤིས་གྲགས་པའི་རྒྱ་མཚོ་དཔལ་བཟང་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས། བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་མི་འཕྲོག་པའི་མཁྱེན་རབ་དང་ཐུགས་རྗེ་ལྡན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་མཁན་ཆེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་ངག་དབང་བློ་གྲོས་གཞལ་མེད་སྙིང་པོ་བཀྲ་ཤིས་གྲགས་པའི་རྒྱ་མཚོ་དཔལ་བཟང་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་ཀྱི་བར་དུ་བྱོན་པའི་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་གསང་སྔགས་ཕྱི་ནང་གི་ཡི་དམ་ཞི་ཁྲོ་རབ་འབྱམས་བསྟན་སྲུང་དམ་ཅན་རྒྱ་མཚོའི་ཚོགས་འཁོར་དང་བཅས་པ་རྣམས་ཀྱིས་ཚེ་དང་ལྡན་པ་འདི་རྣམས་ལ་སྟེང་གདོན་གཟའ་དང་རྒྱུ་སྐར་གྱི་གནོད་པ། འོག་གདོན་ཀླུ་དང་ས་བདག་གི་གནོད་པ། བར་གདོན་འབྱུང་པོ་ཀྱ་སྲིན་གྱི་གནོད་པ་ལ་སོགས་པ། རླུང་མཁྲིས་བད་ཀན་འདུས་པ་ལ་སོགས་པ། དུས་ངན་གཉན་རིམས་བསམ་ངན་དུག་སྦྱོར་ལ་སོགས་པའི་ནད་ཐམས་ཅད་དང་། ལོ་གེགས་ཟླ་གེགས་ཞག་གེགས་ལ་སོགས་པ་དཀའ་ངལ་གྱི་རིགས་དང་། ཤི་སྲི་ཆུང་སྲི་ཕུང་སྲི་དུག་སྲི་ལ་སོགས་པ་སྲི་ངན་གྱི་རིགས་དང་། རྦད་འདྲེ་རྦོད་གཏོང་ལ་སོགས་པ་གཞན་གྱིས་གནོད་པའི་བསམ་སྦྱོར་གྱི་རིགས་དང་། ཐོག་སེར་ས་གཡོ་བ་སོགས་འབྱུང་པོའི་གནོད་པ་དང་། ཕ་རོལ་གྱི་དམག་ཚོགས་དགྲ་ཇག་ཆོམ་རྐུན་སོགས་མདོར་ན་འགལ་རྐྱེན་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཉེ་བར་ཞི་ཞིང་། མཐུན་རྐྱེན་ཚེ་དང་བསོད་ནམས་དཔལ་དང་འབྱོར་པ་འཁོར་དང་ལོངས་སྤྱོད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་རྣམས་ཟླ་བ་ཡར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས་ཏེ། བསམ་པའི་དོན་ཐམས་ཅད་ཆོས་དང་མཐུན་པར་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་སྡོང་གྲོགས་རྒྱ་ཆེན་པོ་མཛད་ནས། དུས་རྟག་ཏུ་སྲུང་བ་དང་སྐྱབས་པ་དང་སྦ་བ་དང་འགོ་བའི་ཕྲིན་ལས་དམ་པ་མཛད་དུ་གསོལ། རྒྱལ་བ་སྲས་བཅས་བདེན་པའི་བྱིན་རླབས། ཁྲོ་རྒྱལ་རྡོ་རྗེ་གཞོན་ནུའི་ནུས་མཐུ་ཡིས། འགྲོ་བ་འདི་རྣམས་བདག་གིས་བསྲུང་ཟིན་གྱིས། འདི་རྣམས་སུས་ཀྱང་གནོད་པ་མ་བྱེད་ཅིག། ཨོཾ་བཛྲ་རཱ་ཛ་རཱ་ཛ་ཧཱུྃ་བཛྲ། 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 བགེགས་རིགས་སྟོང་ཕྲག་བརྒྱད་ཅུ་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། འདོད་པ་འགྲུབ་ཅིང་ཕུན་སུམ་ཚོགས་པ་ཡི། བཀྲ་ཤིས་དེས་ཀྱང་བདག་དང་བདེ་ལེགས་ཤོག། ཨོཾ་ཨཱཿཧཱུྃ་ཧྲཱིཿཧྲཱིཿ་སྣང་བ་མཐའ་ཡས་འགྲོ་ཀུན་གཞིར་གཟིགས་ཀྱང་། ཚེ་དཔག་མེད་མགོན་འགྲོ་ལ་ཞུམ་མེད་དུ། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་ཐང་སྟོང་རྒྱལ་པོར་སྲོག་དང་བསླུ་བ་མེད། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད་སོལ། བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། ཨོཾ་ཨ་མ་ར་ཎི་ཛི་བིནྡ་གུ་རུ་པདྨ་ཀྲོ་དྷ་པི་ཎི་ཛྙཱ་ན་ཨཱ་ཡུ་སི་ཏེ་ཧྲཱིཿཧྲཱིཿཧྲཱིཿ། ལོ་བརྒྱར་འཚོ་ཞིང་སྟོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་འབྱུང་བ། བཀྲ་ཤིས་དེས་ཀྱང་བདག་དང་བདེ་ལེགས་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། བཤེས་གཉེན་མི་འགྱུར་བརྟན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་བརྟན་པའི་བྱིན་རླབས་ཀྱིས། བསྔོ་བ་སྨོན་ལམ་བཏབ་ཚད་འགྲུབ་པར་ཤོག། ད་དེ་གི་བཀའ་བསྒོ་བྱས་ཚར་ཡིན། ཨ་ནི་ད་ད་ཅི་ཞུས་པ་ནང་བཞིན་ཚང་མ་ལོག་གི་ཕྱག་ལེན་དུ་བསྟར་ནས་གང་ལྟར་ཅིག་ནད་དང་ན་ཚ་ལས་མྱུར་དུ་གྲོལ་བ་དང་། ཨ་ནི་ཚང་མ་ལོག་བདེ་སྐྱིད་ཡོང་ཡག་གི་ཆེད་དུ་ང་རའི་ངོས་ནས་ཡིན་ན་ཡང་ཅིག་སྨོན་ལམ་རྒྱག་ཡ་རེད། འཕྲིན་བཅོལ་བྱེད་ཡ་རེད། དེ་ཚོ་གང་གཟབ་གཟབ་བྱེད་ཀྱི་ཡིན། ཁྱེད་རང་ཚོ་ཡིན་ན་འཕྲོད་བཞེས་གནང་ཡ་རེད། བསམ་བློ་གཏོང་ཕྱོགས་རེད། གང་ཅིའི་ཐོག་ནས་ད་ ད་གིན་གོང་དུ་ཞུས་པ་ནང་བཞིན་ཕྱག་ལེན་དུ་ཅི་ནས་ཀྱང་བསྟར་ཐུབ་པ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།